བོད་ཀྱི་ལོ་གསར་དུས་སྐབས་སུ་དཀར་མཛེས་རྫོང་གི་བུ་མོ་གཅིག་ཐུག་གི་འཇིགས་སུ་རུང་བའི་དངོས་བྱུང་གི་འདྲེ་སྒྲུང་ཅིག་མར་བཤད་ཨ། ཁྱོད་ཚོ་འདྲེ་ལ་སྐྲག་མཁན་དེ་འདྲ་ཡོད་ལ་ཞུ་དོ། འོ་འདྲེ་སྒྲུང་འདི་མ་ཉན་རོགས་རྫོགས་ཀྱི་དེ་ཡིན་ཨ། དོ་དགོང་གི་འདྲེ་སྒྲུང་འདི་འདྲ་ཅིག་ལ་ཞུ་དོ། དཀར་མཛེས་རྫོང་གི་བུ་མོ་གཅིག་ཤེས་ཡོང་གི་དེ་འདྲ་དངོས་བྱུང་གི་དོན་དག་ཅིག་རེད་ཨ། དུས་ཚོད་འདྲ་ཡིན་ལ་ཞུ་དོ། 2024་ལོ་ལོ་གསར་ཚེས་པ་4་ལ་རེད། དེ་ཉིན་མ་གི་ཕྱི་དྲོ་ད་ཁོང་ཚོ་ཕ་ཡུལ་གི་དེ་ནི་མི་རུ་རུ་པ་གཅིག་ཁོང་ཚོ་ཁྱིམ་ལ་ཡོང་། ད་མོ་ལ་བཤད་ཡ། དེ་རིང་ང་གཉིས་ངལ་རྩོལ་ལ་འགྲོ། དེ་ནི་སྐྱིད་པོ་བཟོ། འུ་ཅག་གིས་ད་དེ་འདྲའི་བཟོ་སྡོད་བཟོ་འདུག་ད་མོས་བ་འོ་ཡ་ན་ཅི་ཟིག་ད་ཁོང་གཉིས་ཁ་སི་ཁྱིམ་ནང་ལ་བུད་ཚར་སྡོད་ཚར་དུས་ད་འུ་ཚོ་རུ་པ་དེ་ཚོ་ཁྱིམ་ནང་ལ་སོང་ལེ་ཡིན། མཚན་ཆུ་ཚོད་11་ཚར་རེ་བྱེད་དུས་ད་རུ་པ་དེ་ཚོ་གི་ཕ་མ་གཉིས་དེ་ཉལ་ཐལ་ཟེར། ད་མོ་ག་ཡར་ཁྱིམ་ནང་འགྲོ་གི་རྩིས་ལས་ཟེར། ད་དེ་རུ་པ་དེ་གི་ཟེར་ཡ། ད་དེ་རིང་ཁྱེད་རང་ང་གཉིས་ངལ་རྩོལ་ལ་སྡོད། དེ་ནས་འོ་རེ་སང་ཉིན་སྔ་དྲོ་ཡར་ཁྱིམ་ནང་འགྲོ་རྒྱུ་རེད་བཟོ་འདུག་ད་དེ་བཟོ་ཚར་ལ་མ་གཏོགས་དེ་ནས་རུ་པ་དེ་ད་དེ་ཚོ་དེ་ཚོ་གི་ཇ་སྒོ་ནང་ལ་ད་ཁོང་གཉིས་ཉལ་ས་འདྲ་ཅིག་བཅའ། ད་དེ་འདྲའི་བཟོས་ཤིང་། ད་དེ་བཟོ་ཚར་དུས་དེ་ནས་ཁོང་གཉིས་ཉལ་ས་ནང་ལ་མར་ཉལ་ཚར་དུས་ད་སྐད་ཆ་འདྲ་བཤད། ཁ་པར་འདྲ་གིས་ད་དེ་འདྲའི་བཟོ་བསྡད་དེ་ཟིན། མཚན་ཆུ་ཚོད་12་ཚར་རེ་བྱེད་དུས་ད་རུ་པ་དེ་གི་གཙོ་ད་མོ་གཉིད་ཁུག་དུ་འགྲོ། གཉིད་ཁུག་ས་ཡོད་འགྲོ་བཟོ། ཡར་ལངས་ཚར་དུས་ཇ་སྒོ་ནང་གི་གློག་དེ་མར་བསྡད། དེ་ནས་མི་རུ་གཉིད་དེ་ཟེར། མོ་འདྲ་ཡིན་ན་དུས་ད་མཚན་ཆུ་ཚོད་12་དང་ཕྱེད་ཀ་ཙམ་མ་རེད་པ། ད་ཁ་པར་འདྲ་རྩེས་དེ་འདྲ་བཟོ་བསྡད་དེ་ཟིན། དེ་ནས་ད་གཉིད་ཁུག་སི་གང་འདྲ་ཅིག་སྤྲད། ད་ཁ་པར་དེ་ཉག་གི་ཅོག་ཙེ་ཐོག་ལ་ཕུད་བཞག་ཚར་དུས་ད་ཕ་གི་དེ་ཡང་འགན་ལ་ལ་རེ་བཟོས། ད་མོ་ཉལ་ས་ནང་ལ་མར་ཉལ་སྡོད་རེད། ཉལ་ས་ནང་ལ་ཉལ་སྡོད་དུས་ད་མོའི་གི་རྒྱུ་ཅོག་ཙེ་དེ་ན་ལ་ད་གཉིད་ཅིག་ཉལ་སྡོད་ངོ་དྲན་དགོས། ད་མོ་དེ་འདྲ་སེམས་ནང་ཚོར་སྣང་སེམས་ནང་དེ་ན་ཚོར་སྣང་ཅིག་སྐྱེས་ཤོད་ཟེར། དེ་སེམས་ཉིད་ནས་མོས་ད་ལག་པ་དེ་འདྲའི་བཟོ་ཁ་ད་དེ་ཅོག་ཙེ་དེ་ན་ཕི་ཉལ་ས་ནང་དུ་འདྲའི་བཟོ་ཅིག་ཐུག་ལེ་ཟེར། ད་ཨ་ཉོ་ཅིག་མགོ་ཅིག་ཡོད་འགྲོ་དྲན་དགོས་ཟེར། དེ་འདྲ་ཅིག་གི་ཐུག་ཡོད་ཟེར་ལེ་ཟེར། ད་ངོ་མ་གཉིད་དང་སྣ་ཁ་དེ་སོ་ཡོད་ས་ཐམས་ཅད་ཐུག་གི་ཡོད་འགྲོ་ཟེར། དེའི་ཁ་དེ་ན་མོ་ད་གཟོད་ཁ་པར་འདྲ་རྩེ་དེ་འདྲ་བཟོ་དེ་ལག་པ་ཆག་པ་འདྲ་རེད་དེ་ཟེར། ད་ཨ་འདྲ་བཟོ་ཐུག་ལེ་ཟེར། ད་ཤ་ཤ་ཐུག་ལེ་ཟེར། ད་ཚ་མོ་འདྲ་ཡོད་རེད། ད་དེ་འདྲ་གྲང་མོ་ཅིག་གི་ཟེར། ད་དེ་སེམས་ཉིད་ནས་མི་རུ་དྲན། ད་དེ་ཚོ་འདི་ཚོ་འདྲ་ཡིན་ལ་ཟེར། ད་ཨ་ཉོ་ཅིག་ནི་ཅི་མང་གི། ད་འདི་ཅི་རེད་དེ་འདྲ་དྲན་སྡོད་དུས། ད་ཨ་འདྲའི་བཟོ་མི་རུ་ལག་པ་དེ་སྐེ་ཞགས་དང་ན་མི་ཁ་ཅིག་ནས་རེད་རེད་སོང་ནས་བསམ་གི། ད་སྐེ་ཞགས་དང་ན་ཤི་ཁ་ཚ་དེ་ཨ་ཉོ་ད་དེ་ཨ་ཉོ་དེ་འདྲ་ཡིན་ལ་ཟེར། ད་སྐེ་རྫིས་ཟེར་འདྲ་ད་དེ་ནི་རྐང་ལག་རྫིས་ཟེར་འདྲ་ད་མ་རྩ་ཅིག་ཡོད་མི་འགྲོ་ཟེར། ཡང་ད་མི་རུ་སྤྲོ་མོ་སྤྲོ་ཡོད་ཟེར་གི་རེད། ད་སྤྲོ་ལེ་དེ་དང་ཚ་པོ་འདྲ་ཅིག་བཟོས་ཡོད་ཟེར་གི། ད་དེ་སེམས་ཉིད་ནས་དེ་ཚོ་དེ་ཚོ་གི་ཕ་མ་གཉིས་དང་ད་ཁ་ཚོ་རུ་པ་དེ་ཚོ་ཡོད་ས་ཐམས་ཅད་ཡར་ལོངས། ད་ཇ་སྒོ་ནང་གི་གློག་འདྲ་དེ་ཡར་མཆོད། ད་དེ་འདྲ་བཟོ་འདུག་ད་མོ་ནི་སྤྲོ་དེ་སྤྲོ་ཆེ་ཆེ་གཉིས་ནི་མ་རྩ་སྡོད་སྡོད་ཀྱི་མང་གི་ཟེར། ད་ཤ་སྐྲ་དྲོ་བ་འོ་ཟོས་དེ་ཚོ་དེ་ཚོ་གི་ཕ་མ་གཉིས་ཀྱི་རྒྱུ་དང་ན་བྲོས་ཚར་དུས་ད་ཚུར་ར་ཁོ་བ་ཅིག་བལྟས་ལེ་ཟེར། ད་དེ་འདྲ་ཡིན་ན་ཟེར། ད་ང་ཚོ་ཟོག་གི་རྩིད་པ་ལས་ཧོ་ཟེར། འདི་འདྲ་ལ་ལ་ཚོ་བྲག་གི་ཚོ་དེ་རེད། དེ་ནས་ལ་ལ་ཚོ་རྐང་མགོ་ད་དེ་འདྲ་ཅིག་བཟོས་ཧོ་ཟེར། ད་མོའི་སྔས་མགོ་དེ་ན་ཡོང་གི་ཟེར། ད་མོ་འདྲ་ཡིན་ན་ཟེར། ད་ད་གཟོད་ངོ་མ་ཨ་འདྲ་ཚོ་ཐུག་དུས་ལ་ཟེར། ད་ངོ་མ་ཨ་ནི་ཅིག་ཡོད་འགྲོ་ལེ་དྲན་གི་ཟེར། ད་དེ་འདྲ་ཅིག་ཡོད་འགྲོ། ད་མི་ཤེས་མོ་ན་དེ་འདྲ་འོ་ཟེར། སྔས་མགོ་དེ་ན་ལ་ན་ད་དེ་འདྲ་རྐང་མགོ་ཅིག་ཡོང་གི་ཚོ་དེ། ད་མོ་ནི་སྤྲོ་ཆེ་ཆེ་གཉིས་ནི་ད་མ་རྩ་གཉིད་སྡོད་ཀྱི་མང་གི་ཟེར་ཡ། ད་ཤ་སྐྲ་དྲོ། ད་རུ་པ་དེ་ཁྱིམ་ནང་ཡར་ཤ་རུ་ཞིག་བཙོས། ད་ཁྱིམ་ནང་ཡར་བཙལ་བ་ཡིན། དེ་རྒྱ་ཉི་མ་གཉིས་ས་ཅིག་རེད་ཟེར། ད་ཁོང་ཚོ་ཨ་ཅེ་ཁྱིམ་ནང་ལ་བཙལ་བ། ད་མོ་ལ་བཤད། སང་ཉིན་ཁོང་ཚོ་ཨ་ཉོ་ནང་སློབ་གྲྭ་ཚུགས་རེད་ཚར་ལེ་ར། དེ་ནས་ཁོང་ཚོ་རྒད་པོ་འདྲ་ཡིན་ར་ཟེར། ད་ཉི་མ་གཉིས་ཀྱི་ཁོང་སུ་མ་འགའ། ད་དེ་སོ་ད་ཁྱོད་སློབ་གྲྭ་ནང་ནས་ཁྱིམ་ཐོག་དེ་ཚོགས་འདུ་འདྲ་ཅིག་ཚུགས་དགོས་ཟེར་ག། ད་ཁྱོད་འགྲོ་རོགས་ཞིག་ད་མོ་ཁྱེད་རང་ཨ་ཉོ་གཅིག་འགྲོ་ཚར་རེད་ཟེར། ད་འོང་ཅི་དེ་ལྷག་འགྲོ་ཟེར་ག་ཚོ། ད་དེ་འདྲ་བཤད་འདུག་དེ་ནས་འོ་ཡ་འདྲ་ཅིག་ཟེར། ད་དེ་ཕྱི་ཉིན་མ་དེ་ཉིན་གུང་ནས་ད་ཁོང་ཚོ་ཨ་ཅེ་དང་དེ་ནས་ཨ་ཉོ་ནང་ཁྲིད། ད་ཁོང་ཚོ་འུ་ཚོ་དེ་དཀར་མཛེས་རྫོང་ཐོག་ལ་མར་བཙལ་ཡོད་ལེ་ཡིན། དཀར་མཛེས་རྫོང་ཐོག་ལ་བཙལ་ཚར་དུས་ད་དེ་ཉིན་མ་དེ་ཕྱི་དྲོ་ད་དེ་ཨ་ཉོ་གཉིས་དེ་ལ་གོན་གྱི་འདྲ་དང་དེ་ནས་ཅ་ལག་འདྲ་ཅི་རོགས་ཉོས། ད་དེ་ཉིན་མ་དེ་ཕྱི་དྲོ་འདྲ་ཡིན་ར་ཟེར། ད་ཨ་ཉོ་གཉིས་དེ་འདྲ་ཡིན་ར་ཟེར། ད་སློབ་གྲྭ་གི་ཉལ་ཁང་ནང་ཡར་སྡོད་རྒྱུ་དེས། ད་ཨ་ཅེ་ཁོང་གཉིས་འདྲ་ཡིན་ར་ཟེར། ད་སློབ་གྲྭ་གི་རྒྱུ་དང་མགྲོན་ཁང་གི་ནང་ལ་བསྡད་དེ་ལ་ཡིན་ཚོ་དུ། དེ་ནས་མ་དེ་མཚན་ཆུ་ཚོད་9་པ་ཚར་རེད་དུས་ད་མོ་སྤྲོ་མོ་ཀ་དུ་དེ་ཉིན་མ་རེ་ཡ་མ་རེ་རྒྱུ་གྱི་ན་མོ་སོང་ནས་སང་ག་ད་གཉིད་དུ་ལ་ཡིན། མཚན་ཆུ་ཚོད་12་གྲོ་ཚར་རེད། ད་མོ་ཚུར་ར་གཉིད་འདྲ་ཞིག་སད་ཟེར། ད་གཉིད་ཀྱི་འོ་ཅི་མང་ཟེར། ཡར་ལངས་ཚར་དུས་སྤྱོད་ཁང་ནང་དུ་ན་གཅིག་ཅིག་བཏང་། ད་ཚུར་ར་བཙལ་བ་དེ་ཉལ་ས་ཐོག་ལ་ད་ཁ་པར་འདྲ་རྩེས་བསྡད་དེ་ཟིན། མོའི་ཉལ་ས་དེ་འདྲ་ཡིན་ར་ཟེར། ད་མགྲོན་ཁང་དེའི་ནང་གི་ད་སྒེའུ་ཁུང་ཁ་དེ་ན་ཡོད་ལེ་རེད། ཁོ་ཚོ་ཨ་ཅེ་ཉལ་ས་དེ་འདྲ་ཡིན་ར་ཟེར། ད་སྒོ་ཁ་དེ་ན་ཡོད་ལེ་ཟེར་གི། ད་མགྲོན་ཁང་གི་ར་སའི་ཁ་དང་དེ་ནས་ཉལ་ཁྲི་གཉིས་ཀྱི་རྒྱུ་དེ་ན་ལ་ད་གོམ་པ་གང་ཚ་ཅིག་དེ་ནས་ད་དེ་ན་སྟོང་པ་འདྲ་ཅིག་ཡོད་གི་ལ། ཁུ་རུ་གུ་གང་ད་དེ་འདྲ་གང་ཞིག་ཅུང་མ་ཅིག་ཡོད་ཚར་དུས། ད་མོ་དེ་སྒེའུ་ཁུང་ཡོད་ས་དེ་ན་ཕི་མགོ་འདྲ་ཅིག་ནི་ད་ཁོ་ལ་ལ་ར་བཟོ་ཚར། ལུས་པོ་དེ་སྒེའུ་ཁུང་ས་ལ་ཕི་ཁོ་ཚར་དུས་ད་ཁ་པར་དེ་གློག་དེ་ཡར་མཆོད་ཚར་དུས་ད་ཁ་པར་འདྲ་རྩེས་དེ་ནི་བཟོ་བསྡད་དེ་ཟིན། ད་སྤྲོ་མོ་མ་ཅིག་ཅི་རེད་མ་ཟེར། ད་ངོ་མ་དེ་ཡོད་ཟེར། སྒེའུ་ཁུང་དང་ད་དེ་ཉལ་ས་གཉིས་ཀྱི་བར་དེ་ནི་ཡོད་ལ། ད་ཨ་ཉོ་ཅིག་མགོ་ཁེ་རེ་རེད་སོང་། ད་ག་ལེ་ཡོད་ཅོ། ད་མོ་ས་ཚུར་ད་གཉིད་ཆེན་པོ་སྤྲོ་མོ་ཅིག་བཟོ་ཚར། ད་གེ་ཨ་གེ་ཨ་ད་མོ་ས་ལ་ད་དེ་འདྲ་སྤྲོ་མོ་ཅིག་བཟོས་ཤིང་། ཡང་ད་མོ་ནི་སྤྲོ་ཆེ་ཉིན་ད་དེ་སེ་ཉིན་ནི་ཨ་ཅེ་ཚོ་ཅི་ཚ་འབོད་འདྲ་བཟོས་རེད་ཟེར། ད་ཁོ་ཚོ་ཨ་ཅེ་དེ་བོ་གཉིད་འདྲ་ཅིག་སད་ཡར་ལངས་ཚར་དུས་ད་གློག་འདྲ་ཅིག་མཆོད་མོ་ས་ཚུར་ལྟ་ཅིག་བཟོ་འདུག་དེ་སེ་ཉིན་ནི་མོས་ཕི་འདྲ་ཅིག་བལྟས་རེད་ཟེར། ད་ཨ་ཟུ་དེ་ད་དེ་སྒེའུ་ཁུང་དང་ཉལ་ས་གཉིས་ཀྱི་དཀྱིལ་དུ་ན་ད་ཨ་ཉོ་ལངས་འདུག་ཅིག་དེ་ད་མང་གི། ཡང་ད་སྤྲོ་ཆེ་ཉིན་མི་རུ་ཨ་ཅེ་དེ་འདྲ་ཞིག་རེད་ཟེར། ད་ཨ་ཅེ་བ་དེ་འདྲ་སུན་མི་སུན་དེ་འདྲ་རེད་དེ་ཟེར་གི་ཟེར། ད་མོ་ནི་སྤྲོ་ཆེ་ཉིན་ད་དེ་ན་གཉིད་ཕེབས་མ་ཚུ་ད་ཨ་ཅེ་ཧར་ནང་དེ་ན་ཚུན་འདྲ་ཅིག་གཉིད་ད་ཁོ་གཉིས་རི་འདྲ་ཞིག་དེ་ནས་བཟོ་གཉིད་དེ་ལ་ཡིན་ཟེར། དེ་ན་མ་དུས། ད་དེ་ཕྱི་ཉིན་མ་དེ་དེ་ནས་ཁ་ཚ་ཨ་ཉོ་གཉིས་དེ་ད་ཁྱིམ་ཐོག་འདྲ་ཚོང་དོན་འདྲ་ཅིག་ཚོ་རུ་བཟོས། དེ་ནས་ད་མོ་ཚུར་ཁྱིམ་ནང་ལ་བཙལ་འོང་ད་ཉི་མ་ཉི་ས་ཅིག་བསྡད་ཚར་དུས་ད་མོ་མར་འོང་ཁྲིན་ཏུའུ་ཤེས་ཀ་ན་སློབ་ཆེན་འདོན་དུ་ཟེར་ད་ད་ན་མི་སློབ་གྲྭ་ན་འགྲོ་བྱེད་དུས་ད་ཁ་ཚ་ཨ་ཕ་དེ་གི་དེ་ནས་དཀར་མཛེས་ནས་ད་སང་ཉིན་མར་ཁྲིན་ཏུའུ་འགྲོ་མཁན་དེ་འགྲོ་རླངས་འཁོར་ཅིག་དེ་ཡིན་གི་ཟེར། ད་དེ་རླངས་འཁོར་དེ་འདྲ་ཡིན་ན་དུས་ད་ནང་ཚོ་ཆུ་ཚོད་5་པ་ཐོག་དེ་ད་ཤ་ཁྲ་འགྲོ། དཀར་མཛེས་ནས་མར་ཁྲིན་ཏུའུ་འགྲོ་མཁན་དེ་འདྲ་ཅིག་རེད་གི་ཟེར། ད་ཁོང་ཚོ་ཁྱིམ་ནང་ནས་པའི་དཀར་མཛེས་ད་དཀར་མཛེས་འདྲ་ཡིན་ན་དུས་ད་སྐར་མ་40་ཚ་ད་དེ་འདྲ་ཅིག་འགྲོ་གི་རེད་བཟོ་དུ། དེ་ཕྱི་ཉིན་མ་དུས་སྔ་དྲོ་ད་ཁོང་ཚོ་ཨ་ཕ་དང་ཁོང་གཉིས་ཆུ་ཚོད་4་པ་ཚ་གོང་དུ་ཅིག་ཡར་ལོངས་ཚར་དུས་ད་འུ་ཚོ་དེ་དཀར་མཛེས་རྫོང་ཐོག་ཚུར་ཡོང་ལེ་ཡིན། དཀར་མཛེས་རྫོང་ཐོག་བཙལ་དུས་ད་དཀར་མཛེས་བཙལ་མ་བཙལ་དེ་འདྲ་ད་ལམ་ཁ་ཅིག་ལ་ལོ་ད་སྡོང་བོ་མང་པོ་དྲང་མོ་ཅིག་བཙུགས་འགི། ད་འདྲ་སྡོང་བོ་ཅིག་གི་བཙུགས་ནི་ད་ཅིག་གི་དེ་ནས་ཚུར་ད་ཨ་ཉོ་ཅིག་ཚ་རྒྱུ་འདྲ་བཟོ་གི་རེད་ལ། ད་ཚ་རྒྱུ་འདྲ་ཅིག་བཟོ་ཡིན་ཟེར། ད་ཁ་ཚ་འུ་ཚོ་རླངས་འཁོར་དེ་ལ་ཁེ་ར་མ་ཅིག་བཀྱག་ཟེར། ཡང་རླངས་འཁོར་ཁེ་ར་ཚ་དྲག་འདྲ་ཅིག་འགྲོ། ད་ཁ་ཚ་ཨ་ཕ་དེ་སེ་ཉིན་ད་རེད་མ་དེ་ད་རེད་མ་དེ་འདྲ་བཟོ། ད་དེ་རླངས་འཁོར་དེ་དེ་ན་སྡོད། ད་ཁ་ཚ་ཨ་ཕ་དེ་རླངས་འཁོར་ནང་ནས་མར་བབས་དེས། མོ་འདྲ་ཡིན་ན་དུས་ད་སྤྲོ་ཅིག་ཉིན་ད་མ་ཚ་མདོག་འདྲ་སྡོད། ད་མ་ཚ་རླངས་འཁོར་ནང་ནས་བབས་ཀྱི་ར་མེད་ལུགས་དེ་འདྲ་རེད། ད་ཁ་ཚ་ཨ་ཕ་དེ་བབས་ཡ་ད་མ་ཚ་འདྲ་འགའ་བཟོ་ཚར་དུས་ད་མོ་རྒྱ་ཡོར་བཙལ་བ་ཨར་རླངས་འཁོར་ནང་ནས་བབས་ཨ་ན་ཤུགས་དེ་འདྲ་བཟོ་ད། ད་མོ་ནི་སྤྲོ་ཅིག་ཉིན་ནས་མ་ཚ་བབས་ཀྱི་ར་མག་སི། ད་དེ་སེ་ཉིན་ནས་ཁ་ཚ་ཨ་ཕ་རླངས་འཁོར་དེ་ཚུར་སྒོ་ཕྱེ་ཚར་དུས་ཨ་ན་ཤུགས་ད་ཨ་ན་ཤུགས་དེ་འདྲ་བཟོ་ད། མོ་འོ་ཤི་འདྲ་ཅིག་བབས་ཅིག་དེ་རེད་ཟེར། ད་འཇིགས་སུ་རུང་བ་ཅི་རེད་བཟོ་དུས་ཁོང་ཚོ་དངོས་སུ་རླངས་འཁོར་དེ་ད་འུ་ཚོ་ཨ་ཉོ་དེ་རྒྱག་ཧ་སི་རླངས་འཁོར་ད་བླུགས་དེ་འདྲ་ཡིན་ན་ཚུར་དུ་མ་ཚ་ཅིག་ཅི་རེད་མ་གི་སི། ད་ཁ་ཚ་ཨ་ཕ་དང་ཁོང་གཉིས་ཀ་ནི་ད་ངོ་མ་ཨ་ཉོ་ཅིག་རྒྱག་ཧ་ལ་ཁ་གཉིས་ཀ་རེད་ཡོད་སི་ཀ་ཁོ། རེད་དེ་དེ་ད་མ་ཚ་ཨ་ཉོ་ཅིག་ནི་རེད་ཀྱི་མ་གི་སི། དེ་ཁ་ད་ན་རླངས་འཁོར་དེ་ནི་ད་མ་ཚ་ཅི་རེད་མ་གི་སི། ད་དེ་འདྲ་སྤྲོ་མོ་ཅིག་གི་སི། ད་ཁོང་ཚོ་ཨ་ཕ་དང་ཁོང་གཉིས་ངོ་མ་ད་དེ་རྒྱ་ཆེ་དེ་ནས་ལ་སྐར་མ་20་ཚ་ཅིག་ནི་ད་ཕ་ཤི་ཡ་ཉུ་མ་ཉུ་བཟོ་དེ་རེད་ཟེར། ད་ཨ་ཉོ་ཅིག་མི་དགོས་ད་ཅི་རེད་ཀྱི་མ་གི་ཚོ་བཤད་དུ། དེ་ནས་ནོ་ད་ཁོང་ཚོ་ཕ་ཡུལ་གཉིས་མི་ན་ཞིག་ད་དཀར་མཛེས་རྫོང་ཐོག་བཙལ་དུ་ཆུ་ཚོད་5་དང་ཕྱེད་ཀའི་ཚ་རེད། ད་ཁ་ལོ་བ་ད་དེ་བུ་མོ་དེ་དགོས་དེ་ནས་བཟོ་བསྡད་གི། ད་དེ་རེད་ཚ་དེ་ནས་ད་མོ་རླངས་འཁོར་ད་དེ་རླངས་འཁོར་ནང་སྡོད་དེ་ནས་ཁྲིན་ཏུའུ་ཞིག་ད་སློབ་གྲྭ་འདོན་རྒྱུ་ཚོ་ནས་ཡིན་ཟེར། དེ་རྒྱ་མི་ན་ཞིག་བཙལ་ཚར་དུས་ད་འདྲ་མིན་སྣ་ཚོགས་ཐུག་ཅིག་འདྲ་དང་དོན་དག་ཅི་རེད་མ་ཤོད། སྣོད་འདྲ་དང་དོན་དག་ཅི་ཤེས་མ་ཤོད་ཚོ་ད་དེ་རྒྱ་འོང་ཁྱི་ནང་ཡར་དགོན་པ་ནང་དོན་དག་བཙལ་ཡོད་རེད་ཚུལ་དུ། ད་འོ་ཟི་དེ་ཚོ་དེ་ཚོ་སར་འགྲོ་དགོས་ན་ད་མོ་འགྲོ་མི་ཕོད་དོ་གི་ཟེར་ད་དོན་དག་འདྲ་ཅིག་རེད་གི། ཡང་འོ་ཟི་དེ་ཚོ་དེ་ཚོ་སར་ད་གཅིག་འགི་དེ་ཚོ་དེ་ཚོ་གཉིས་རེད་དོ་རེད་ཚོ་ད་དོན་དག་ཅིག་ནི་མ་རྩ་མེད་ཟེར། འོ་ཟི་མི་རིགས་རུས་པ་དེ་བུ་མོ་དེ་འདྲ་ཡིན་ན་ཚོད་དུ་ད་ཁོང་གཉིས་འོ་དགའ་ས་སོང་ས་དོན་དག་སྤྲང་མོ་རེད་ཨ། འོ་ད་དེ་ནང་གནོད་ཤེས་ཀྱི་ད་མ་རྩ་དྲན་གྱི་འོ་མེད་དུ་ད་མོ་དེ་ཚོ་དེ་ཚོ་ས་ལ་འགྲོ་ལེར་ཚོད་དུ་ད་འོ་ཟི་དེ་ཨ་ཉུ་དེ་དེ་དོ་སྙིང་ཁ་ཤོག་ད་དོན་དག་སྤྲང་མོ་རེད་དུ་ཚོ་བཤད་དུ། ད་འདི་འདྲ་ཡིན་ན་ཚོད་དུ་འོང་ང་དེ་བཤད་ཚ་ཚོ་ཅི་དེ་ཡ། ད་ནི་ད་ཁྱོད་ཚོ་འོང་འདྲེ་ཕྲུག་ཉན་གི་ཉན་ད་འདྲེ་ཕྲུག་ཉན་དགའ་གི་དེ་འདྲ་ཡོད་ལེར་ཚོད་དུ་འོ་ང་རྒྱ་ལྗོངས་ཚོགས་པ་ནང་ཡ་འཛུགས་དུ་འོང་ངས་ནི་མེད་ཚོགས་པ་ནང་ནས་མར་འདྲེ་ཕྲུག་གཉིས་ཚ་རེ་བཤད་སི་ཡོད་ཚོ་ཅི་དེ་ཡིན། ཚང་མ་བཀྲ་ཤིས་བདེ་ལེགས།